Of man. སྤྱི་ཟླ་8པའི་ཚེས་1རེས་གཟའ་ཕུར་བུའི་ཉིན་ལ་ཨ་རི་ཡི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་སོག་པོ་ཡི་རྒྱལ་ས་ཨུ་ལན་པ་ཐོར་དུ་འཚམས་འདྲི་ལ་ཕེབས་འབྱོར་གྱིས། སོག་པོ་ཡི་སྲིད་འཛིན་ཡུ་ཁ་ན་གྷེ་ནི་ཁུ་རེ་ས་ཀི་མཆོག་དང་སྲིད་བློན་ཨོ་ཡོན་ཨ་དོ་བློ་བཟང་ནེམ་སི་རི་མཆོག་གཞན་ཡུལ་དེ་ཡི་ཕྱི་སྲིད་བློན་ཆེན་བ་ཚི་ཚི་གི་བ་ཏི་མུ་ཁ་ལགས་བཅས་དང་མཇལ་འཛོམས་གནང་འདུག་ཨ་རི་ཡི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་ལགས་དེའི་སྔོན་ཙམ་ལ་ལའོ་སི་རྒྱལ་ཁབ་དང་ཝེ་ཐི་ནམ། ཉི་ཧོང་། ཧྥི་ལི་ཕིན། སིང་ག་ཕོར་བཅས་ཀྱི་ནང་ལ་འཚམས་འདྲི་ལ་ཕེབས་ཡོད་ཅིང་། སོག་པོའི་རྒྱལ་ཁབ་ཏུ་འཚམས་འདྲི་གྲུབ་རྗེས་ད་ལན་ཁོང་ཨེ་ཤེ་ཡ་ཡི་ཁུལ་གྱི་འཚམས་འདྲིའི་འགྲུལ་བཞུད་དེ་རེ་ཞིག་མཇུག་བསྡུ་གནང་རྒྱུ་ཡིན་ཅིང་། བྷི་ལིན་ཁེན་ལགས་ཀྱིས་སོག་པོ་ཡི་སྲིད་འཛིན་མཆོག་དང་མཇལ་འཕྲད་སྐབས་སུ་ཕྱོགས་གཉིས་བར་གྱི་རྒྱལ་སྤྱི་དང་རྒྱལ་ཁབ་གཉིས་ཀྱི་མཉམ་ལས་ཁྲོད་དུ་ཐུན་མོང་གི་ཐུགས་སྣང་གནང་ཡུལ་གྱི་ཁྱབ་ཁོངས་ཀྱི་ཐད་ནས་དགོངས་ཚུལ་བརྗེ་རེས་གནང་ཡོད་པ་དང་། སྲིད་འཛིན་ཡུ་ཁ་ན་གྷེ་ལི་ཁུ་རེ་ས་ཀི་མཆོག་གིས་སོག་པོ་ཡི་ངོས་ནས་རྟག་ཏུ་ཨ་རི་དང་ལྷན་དུ་ཁྱིམ་མཚེས་རྒྱལ་ཁབ་གསུམ་པོའི་འབྲེལ་ལམ་དང་ཡིད་ཆེས་འཕེར་བའི་མཛའ་གྲོགས་ཀྱི་འབྲེལ་བ་ལ་གལ་ཆེན་འཛིན་བཞིན་ཡོད་ཅེས་ནན་བརྗོད་གནང་སྟེ། སོག་པོའི་གཞུང་དང་ཨ་རིའི་ཏོང་ལུའུ་ཡི་འབྲེལ་ལྷུང་བཟོ་ཚོང་ཁང་དང་མཉམ་དུ་ལག་བསྟར་བྱས་པའི་གན་རྒྱ་གཉིས་པ་དེ་ནི་རྒྱལ་ཁབ་གཉིས་བར་གྱི་མཛའ་འབྲེལ་གྱི་མཚོན་རྟགས་ཤིག་ཡིན་པར་མ་ཟད། སོག་པོ་རྒྱལ་ཁབ་ཀྱི་ཡར་རྒྱས་དང་ཆུ་འདྲེན་གཏོང་དང་དཔལ་འབྱོར་རྒྱུན་གནས་ཀྱི་ངང་ནས་ཡར་རྒྱས་འགྲོ་བ་ལ་གལ་འགངས་ཆེན་པོ་ཡིན་པ་ནན་གསུངས་གནང་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་སོག་པོ་རྒྱལ་ཁབ་ཀྱི་རྒྱལ་སྤྱི་དང་ས་ཁུལ་ངོས་ཐད་ནས་བསམ་འཆར་དང་གྲོས་འགོ་འདོན་པར་རྒྱབ་སྐྱོར་དང་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དམ་ཟབ་ཏུ་གཏང་འདོད་ཡོད་ཅེས་གསུངས་འདུག་མཇུག་མཐར་དབུ་ཁྲིད་རྣམ་གཉིས་ཐུན་མོང་ཐོག་ཕྱོགས་གཉིས་བར་ལ་ཁྱིམ་མཚེས་རྒྱལ་ཁབ་གསུམ་པའི་འཐབ་ཇུས་ཀྱི་འབྲེལ་ལམ་གཞི་རྐང་བྱས་ཐོག་དྭངས་གཙང་གི་ནུས་ཁུངས་དང་ཤེས་རིག་སློབ་གསོ། ཁོར་ཡུག་ཟས་རིགས། ཞིང་འབྲོག་ལས་དང་ཚོང་དོན་བཅས་ཀྱི་ཁྱབ་ཁོངས་ནང་ལ་མཉམ་ལས་གནང་རྒྱུ་ལ་མོས་མཐུན་བྱུང་འདུག་དེ་བཞིན་བྷི་ལིན་ཁེན་ལགས་ཀྱིས་སོག་པོ་ཡི་ཕྱི་སྲིད་བློན་ཆེན་བ་ཚི་ཚི་གི་བ་ཏི་མུ་ཁ་ལགས་དང་མཇལ་མོལ་སྐབས་སུ། ཨ་རི་ཡིས་སོག་ཡུལ་དུ་དབྱིན་སྐད་ཟབ་སྦྱོང་གི་ལས་ཁུངས་འཛུགས་རྒྱུ་དང་ཕན་ཚུན་བར་ལ་གནམ་གྲུ་འཕུར་ཐུབ་རྒྱུ། 2020ལོ་ཡི་ཕྲུ་གུ་སྲུང་སྐྱོབ་ཀྱི་གན་རྒྱ་སོགས་གནད་དོན་མང་པོ་ཡི་ཐད་ལ་མོས་མཐུན་བྱུང་འདུག་གསར་འགོད་ལྷན་ཚོགས་ཀྱི་སྐབས་སུ་གསར་འགོད་པའི་དྲི་བ་ལ་ལན་འདེབས་གནང་སྐབས། And the relationships that we have. ཨ་རི་ཡིས་ཨེ་ཤེ་ཡ་ཁུལ་དུ་དམག་དོན་ཐེ་བའི་འབྲེལ་ལམ་ཅི་རིགས་ཤིག་ཡོད་ཀྱང་། ཨ་རི་ཡི་དམིགས་ཡུལ་ནི་གོ་སྐབས་ཆེ་རུ་གཏང་རྒྱུ་དེ་ཡིན་པ་དང་། དེ་ནི་གུ་ཡངས་དང་ཕན་ཚུན་འབྲེལ་བ་ཡོད་པ། རང་དབང་ལྡན་པ། ཡར་རྒྱས་འབྱོར་ཕྱུག་ཡོད་པ། གསོན་ཤུགས་ཡོད་པའི་ས་ཁུལ་གྱི་མདུན་ལྗོངས་ཤིག་ལ་དགོངས་པ་བཞེས་ཀྱི་ཡོད་པ་གསུངས་འདུག་གཞན་ཡང་སོག་པོ་ཡི་སྲིད་བློན་མཆོག་དང་མཇལ་འཕྲད་སྐབས་སུ། ཕྱོགས་གཉིས་ཀས་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་བཞིན་པར་མཉེས་པོ་བྱུང་ཡོད་པ་མ་ཟད། སྲིད་དོན་དང་དཔལ་འབྱོར། རྒྱལ་སྲུང་། མི་སེར་བར་གྱི་ཤེས་ཡོན་དང་རིག་གཞུང་བརྗེ་རེས། མི་ཆོས་དགེ་རྩ་ཡི་ལས་དོན་བཅས་གཞི་རྩ་ལ་བཞག་ནས། ཁྱིམ་མཚེས་རྒྱལ་ཁབ་གསུམ་པའི་འབྲེལ་ལམ་མུ་མཐུད་ནས་སྲ་བརྟན་དུ་གཏང་རྒྱུ་ལ་མོས་མཐུན་བྱུང་འདུག་མཐའ་དོན་དུ་བྷི་ལིན་ཁེན་ལགས་ཀྱིས་སོག་པོ་ཡི་སྲིད་བློན་མཆོག་དང་ལྷན་དུ་ཡུལ་གྲུ་དེ་ཡི་གཞས་སྣ་འཁྲབ་སྟོན་དང་ལུས་རྩལ་འགྲན་བསྡུར་ལ་གཟིགས་མོ་གནང་ཡོད་པ་དང་། སོག་ཡུལ་གྱི་སྲིད་འཛིན་མཆོག་ལ་སྲིད་འཛིན་བྷའི་ཏེན་མཆོག་དང་སྲིད་འཛིན་གཞོན་པ་ཧ་རི་སི་ཡིས་འཚམས་འདྲིའི་མཇལ་འབུལ་གནང་བ་དང་ཆབས་ཅིག་ཕྱོགས་གཉིས་བར་ལ་མཐུན་ལམ་གང་ལེགས་བྱུང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།